དེ་ངོ་ཡི་གེ་ཚང་མ་ཤི་ར་བོད་ཡིག་ག་བསྒྱུར་ནོ་འདི་ནི་ཡ་མཚན་པ་གི་APP་ཟིག་ག་ཙ་ཡ་ཟེར། ཡ་རྣམ་པ་ལྷན་རྒྱས་ཁམས་བཟང་། ང་དྲ་ཐོག་ན་འཇོ་ནུ་མྱི་སྐྱི་བཟོ་རིན་སྐོར་ནོ་དེ་ཡིན། དེ་ཡིན་གྱི་ཟིག་གི་དེ་རིང་ཨ་ཅེ་འདི་གི་ཐ་ར་བོད་གི་མ་ལག་བྱ་ཟིག་ངོ་སྤྲོད་བྱ་རྒྱུ་བྱ། ཟླ་བ་སྔོན་མའི་རིང་སུ་མཚོ་སྔོན་མི་རིགས་དགེ་སློབ་གྲྭ་ཆེན་མོའི་བོད་ཡིག་གི་ཆ་འཕྲིན་ཞིབ་འཇུག་ཁང་འདིའི་ནང་གི་ཨ་ཆུ་ཡང་མ་ལག་འདི་མི་ཚེ་སྐོར་ཟིག་ལོ་གང་མང་གི་རིང་བ་དགེ་རྒན་རྣམ་པ་དང་ཡང་སློབ་གྲོགས་མང་བོ་ཞིག་གི་ཡང་གསར་དུ་གསར་གཏོད་བཞོན་ནོ་འདི་མོའི་མ་ལག་བྱ་ཟིག་ཡོད་གི། དེ་ཡིན་གྱི་ཟིག་གི་མ་ལག་དང་པོ་མོ་ཡིན་གྱི་ཟིག་གི་ཨ་ཆུ་པཎྜི་ཏ་གི་ལོ་ཙཱ། དེ་གི་ད་རྒྱ་ཡིག་ཁིར་བོད་ཡིག་ག་བསྒྱུར་གོ་ནོ་འདིའི་ལོ་ཙཱ་འདི་རེད། གཙོ་བོ་ལས་རྒྱུ་ཟིག་གི་འདི་ད་དེར་རྒྱ་ཡིག་ཆེ་ནང་དུ་བཞག་བཏང་ན་ཁིར་བོད་ཡིག་ཐད་ཀར་དེ་ཆུ་ལོ་ཙཱ་ཡིན་ནོ་ཨ་ནི་དེ་མོ་ཞེ་གི་ད་APP་ཟིག་གི་ཤིན་ཅི་ཟིག་རེད། དེ་ཡིན་གྱི་ཟིག་གི་གཉིས་པ་མོ་པཎྜི་ཏ་གི་ཡིག་ཚང་། ཡིག་ཚང་འདིའི་ནང་ད་ཁྱོད་ཡིག་ཆ་ཆི་གི་དགོས་ན་ད་ཁི་གི་ནང་ཐར་སོང་ནས་ཐད་ཀར་འཚོལ་བཤེར་ཞིག་བཏང་ན་ཐོན་གི། དཔེ་ལེན་གྱི་ཟིག་གི་ད་ཅིག་བཀའ་འགྱུར་དང་བསྟན་འགྱུར་ཨ་ཆུ་དེ་མོ་དེ་རྣམ་པ་སྣ་ཚོགས་ད་ཁྱོད་ཆི་དགོས་གི་དེ་ཡོད་གི། ཨོ་ལེ། དེ་གི་ད་གསུམ་པ་མོ། པཎྜི་ཏ་གི་ཚིག་མཛོད། པཎྜི་ཏ་གི་ཚིག་མཛོད་ནང་ཆི་མོ་ཚོ་ནས་ཞིག་7000་གི་ཚིག་ཡོད་གི་ཡ། ད་འདི་ཚོ་ཧ་ལས་པ་ཧང་སོང་བ་ཟེར་ནི་རེད། དྲང་བ་ཡེ་དུས་ད་སོ། འདི་ཚོ་ཞེ་གི་ཧྲ་གི་ད་ཆི་ཐར་སོང་ནས། མ་ལག་དེའི་ནང་སོང་ནས་དངོས་སུ་བལྟས་ར་ད་ཅི་ཆི་མ་ལག་འདི་རྒྱ་ཆེ་ནོ། ཞེ་གི་ཨ་ཆུ་མི་རིགས་ཧན་ཐག་བཞོ་ནོ་འདི་ད་ཅི་ཆི་དངོས་སུ་རིག་ནི་རེད། བཞི་བ་མོ། གཟུགས་རིས་ངོས་འཛིན། ད་གཟུགས་རིས་ངོས་འཛིན་ནི་ཆི་ཞིག་གཟུགས། དཔའ་ཟེར་ཡིན་ན་ད་དཔའ་པར། པར་གཅིག་གི་ངོ་དུ་ངོས་འཛིན་བྱེད་ནོ་ཨ་ནི་ཡི་གེ་ར་དུ། དེ་རེད། དེ་གི་ད། ལྔ་བ་མོ། གསོ་བ་རིག་པ་སྐོར། གསོ་བ་རིག་པ་སྐོར་ཡིན་གྱི་ན་ད་ངས་མ་ཤེས་ཆི་ཞིག་ག་རིག་གནས་ཆེ་བ་ལྔ་གི་ཡ་གྱལ། གསོ་བ་རིག་པ། གསོ་བ་རིག་པའི་ནང་གི་ཡང་ཁི་ཀ་གསོ་རིག་རྒྱུད་ཆེན་རྒྱུད་ཆུང་། གང་དགོས་ན་ནང་ཚར་རྩ་དང་ནི་དགོས་པ་ནོ་དེ་རེད། དེ་གི་ད་དྲུག་པ་མོ་འདི་ཡིན་གྱི་ཟིག་ཆི་རེད་ཟེར་ན་ད་ཁྱོད་ཞེ་གི་འཚོ་བ་ནང་སུ་དངོས་སུ་ཅིག་བཀོལ་སྤྱོད་བྱེད་ནོ་བ་ནི་འདི་མོ་གི་མ་ལག་ཟིག་རྩ་ཡ་བཟང་བོ་ཞིག་རེད། དེ་ཡིན་གྱི་ཟིག་གི་མ་ལག་འདི་ཆི་ཟིག་རེད་ཟེར་ན། ད་དཔེ་ལེན་གྱི་ཟིག་ཨ་ཆུ་སྐོམ་ཆུ་དང་། དེ་གི་ད་ཅིག་ཞ་ཡི་ཆོ་ག་ནུ་ཟ་རྒྱུ་མང་བོ་ཞིག་ཤི་སོང་ན་རྒྱ་ཡིག་བྲིས་འཇོག་ག་ད་ཅི་ད་པར་དུ་འཇོག་དང་ཐད་ཀར་པར་དུ་འཇོག་དང་ར། ཐད་ཀར་དུ། དེ་ངོ་ཡི་གེ་ཚང་མ་ཤི་ར་བོད་ཡིག་ག་བསྒྱུར་ནོ་འདི་ནི་ཡ་མཚན་པ་གི་APP་ཟིག་རྩ་ཡ་ཟེར། དེ་ཡིན་གྱི་ཟིག་གི་ཚང་མས་ང་ཚོ་པཎྜི་ཏ་གི་ལོ་ཙཱ་དང་ཡིག་ཚང་ཚིག་མཛོད་གཟུགས་རིས་ངོས་འཛིན་གསོ་རིག་དངོས་བཤེར་ལོ་ཙཱ་གི་འདི་ཁ་པར་ནང་ནང་འཇུག་བྱས་ནས་བཀོལ་སྤྱོད་བྱས་ར་ད། ཁྱེད་ཚོའི་འཚོ་བ་ཕན་ཐོགས་ཆེན་པོ་ཡོད། བཀྲ་ཤིས་བདེ་ལེགས། རྗེས་སུ་ཡི་རང་། ཡ་གྲོགས་པོ་རྣམ་པ། ངས་ད་རུང་བྱ་བ་གལ་ཆེན་ཞིག་བརྗེད་སོང་ནོ་ཆི་རེད་ཟེར་ན། ང་ཚོའི་ཚོགས་པ་འདི་ཡང་ང་ཚོའི་འཚོ་བའི་ཁྲོད་དུ་དགོས་མཁོ་ཡོད་པའི་APP་དང་ད་རྒྱ་ཆེར་མ་ལག་གོ་ཞའོ་ཁྲིང་ཤུའི་འདིའི་སྐོར་འདི་གསར་སྐྲུན་དང་གསར་སྤེལ་གསར་གཏོད་བྱ་བཞིན་ཡོད། ཚང་མས་ང་ཚོ་ལ་འབྲེལ་བ་གནང་རོགས། བཀྲ་ཤིས་བདེ་ལེགས།